ལོ་གསར་སང་གནངས་ཚེས་རྒྱུ་ཡིན། ད་རིང་རྣམ་གྲྭ་ཚོས་ཆོས་ཕྱོགས་ཀྱི་དགུ་གཏོར་གར་འཆམ་ཞིག་བརྒྱབ་སྲོལ་ཡོད་ཅིང་། ལོ་འཁོར་ནང་དེ་མིན་ཆོས་ཕྱོགས་ཀྱི་མཛད་སྒོ་མང་པོ་ཡོད། ལོ་གསར་དུས་ཆེན་ནམ་འཆར་ལ་པོ་ཏཱ་ལའི་ཡང་ཐོག་གི་རྩེར་སྔ་དྲོ་ཉི་མ་མ་ཤར་གོང་ཆོས་ཕྱོགས་ཀྱི་མཛད་སྒོ་ཞིག་ཡོད། དེའི་སྐབས་གནམ་གཤིས་གྲང་མོ་ཡིན་སྟབས་མཛད་སྒོའི་གསོལ་ཇ་ཚ་པོ་དེ་མྱུར་དུ་འོང་འདོད་ཡོང་གི་ཡོད། དེ་འདྲ་དྲན་མཁན་ངེད་རང་གཅིག་པུ་མིན། པོ་ཏཱ་ལའི་ཕོ་བྲང་དེ་བོད་ཀྱི་ཤེས་རིག་དང་ལག་རྩལ་གྱི་སྤུས་ཚད་ལྟ་བུ་ཁོ་བོའི་སྤོབས་པ་སྐྱེ་གི་འདུག་དཔྱིད་དུས་ང་དང་ཡོངས་འཛིན་རྣམ་པ། མཚན་ཞབས་ཚོ་གཞུང་གི་ལས་ཁུངས་འགའ་ཤས་བཅས་དབྱར་དུས་ཕོ་བྲང་ནོར་བུ་གླིང་གར་བསྐྱོད་དགོས། དེའི་སྐབས་ལྷ་སའི་མི་ཚང་མ་མཇལ་ཁར་ཡོང་གི་རེད། ནོར་བུ་གླིང་གར་འགྲོ་རྒྱུ་དེ་རྒྱུན་དུ་ཁག་པོ་ཡོད་ཅིང་། ནོར་བུ་གླིང་ག་ནི་ཕྲན་གྱི་ནང་ལྟ་བུ་ཡིན། ནོར་བུ་གླིང་ག་དེ་དག་ལྡུམ་ར་མཛེས་ཤིང་རྒྱ་ཆེ་བ་ལྕགས་རིས་བསྐོར་བའི་དབུས་སུ་ཕོ་བྲང་ཆུང་ངུ་དང་ལྷ་ཁང་འགའ་ཤས་སོགས་ཡོད། འདི་ནི་དུས་རབས་18པའི་ནང་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པས་བཞེངས་སྐྲུན་གནང་བ་རེད། དེ་ནས་བཟུང་ཏཱ་ལའི་བླ་མ་རིམ་པ་གཉིས་གསུམ་ནས་སོ་སོའི་བཞུགས་ས་ཕོ་བྲང་རེ་བཞེངས་གནང་མཛད་འདུག་ཅིང་། ངོས་ནས་ཀྱང་གཅིག་གསར་རྒྱག་བྱས། ས་ཡུལ་དེ་དག་ཐོག་མར་འདེམས་མཁན་དེས་ས་གནས་ལེགས་པོ་ཞིག་བདམས་པ་གནང་འདུག་དེ་ཁུལ་དུ་ལ་ཕུག་ཅིག་ལ་པོན་20ཡོད་པ་དང་། པོན་20ཡོད་པ་དང་། ལས་འཁོར་སྤེལ་ཚེ་འཁོར་100ལག་པ་གཉིས་ཀྱིས་མ་དུམ་ཙམ་སྐྱེ་གི་ཡོད། དེ་བཞིན་ཐང་ཤིང་དང་སྦྱར་བ། ལྕང་མ། ཤུག་པ་སོགས་ཤིང་སྣ་དང་མེ་ཏོག་རིགས་མི་འདྲ་བ་མང་པོ། ཀུ་ཤུ། ལི། ཁམ་བུ། སྟར་ཀ། མངར་ཁམ་བཅས་ཀྱི་སྡོང་པོ་མང་པོ་ཡོད། ང་སྡོད་སྐབས་སུའང་སེའུའི་སྡོང་པོ་བཏབ་པ་ཡིན། ངེད་རང་གི་སློབ་སྦྱོང་གི་བར་གསེང་ལ་མེ་ཏོག་དང་ཤིང་འབྲས་སྡོང་པོ། གཞན་ཡང་གླ་བ་དང་རྨ་བྱ་སོགས་ཀྱི་གསེབ་ལ་ཕར་ཚུར་རྒྱུག་གི་ཡོད། ཆུ་རྫིང་མཚེའུ་ཞིག་ཡོད་པ་དེའི་ཁར་རྩེད་མོ་རྩེ་སྐབས་ཐེངས་གཉིས་ཙམ་ལྷུང་གྲབས་བྱས་མྱོང་། མཚེའུ་དེའི་ནང་ཉ་མང་པོ་ཡོད་པ་དེ་ཚོར་ངས་ལྟོ་ཟས་སྟེར་གྱི་ཡོད་སྟབས། དེ་ཚོས་ངེད་རང་གི་རྡོག་སྒྲ་ཐོས་པ་ཙམ་གྱིས་ཆུ་ཁར་ཐོན་ཡོང་གི་ཡོད། ང་ཚོའི་སྐོར་ལ་ཁོ་བོ་གཅིག་པུར་བསམ་མནོ་གཏོང་སྐབས་ཉ་དེ་ཚོ་སྤྱང་པོ་མ་བྱས་པར་རྒྱ་དམག་གི་རྡོག་སྒྲ་ཐོས་སྐབས་ཡར་ཐོན་ཡོང་གི་མེད་དམ་བསམ་གྱི་འདུག་གལ་སྲིད་ཉ་ཚོས་ཐོན་ཡོད་ན་རྒྱ་མིས་ཉ་རྣམས་འཛིན་སྲོལ་ཡོད་ལ་ཆེ་ངེས། ནོར་བུ་གླིང་གར་གློག་གི་ཨ་མ་ཞིག་ཡོད་པ། དེར་ཡང་ཡང་སྐྱོན་ཤོར་གྱི་ཡོད་པ་དེ་ལ་ཁག་གཏོད་བྱས་ཏེ་ཡང་ཡང་བཤིག་གི་ཡོད། འཕྲུལ་འཁོར་ཡོ་བྱད་དེ་འཁོར་ལོའི་ནང་ལས་ཀ་བྱེད་སྟངས། དེ་ཡིས་ལྕགས་ཁབ་ལེན་གྱི་ནུས་པ་ཇི་ལྟར་བཟོས་པ་ཤེས་རྟོགས་བྱུང་། དེ་ལ་སྐྱོན་ཤོར་སྐབས་ངས་ཡང་ཡང་བཟོ་ཐུབ་ཀྱི་ཡོད། ངའི་རིག་པ་དེ་ལྷ་སར་ཡོད་པའི་མོ་ཊ་རྙིང་པ་གསུམ་པོ་དེ་ལ་བེད་སྤྱོད་བྱས་པ་ཡིན། ཕྱི་ལོ་1927ནང་ཐོན་པའི་བེ་བ་ཧ་གི་གུ་བྷི་ཧི་ཡ་གི་གུ་ཧི་བེ་ཧི། ཨོ་སི་ཊིན་ཟེར་བའི་མོ་ཊ་གཉིས་ནས་གཅིག་ཚོས་གཞི་སྔོན་པོ་དང་གཅིག་དམར་སེར་ཡིན་ཞིང་། ཡང་ཕྱི་ལོ་1931ནང་ཐོན་པའི་ཀྲའོ་ཇོ་ཟེར་བའི་མོ་ཊར་ལི་ཧང་ཆེན་པོ་གཅིག་ཡོད་པ་དེ་ཚོ་སྐུ་གོང་མ་ལ་འབུལ་མཁན་བྱུང་ཞིང་། དེ་རྣམས་ཧི་མ་ལ་ཡའི་གངས་ལ་གཤེགས་ཏེ། དེ་རྣམས་ཧི་མ་ལ་ཡའི་གངས་ལ་བཤིག་སྟེ་ཁྱེར་ཡོང་ནས་ནོར་བུ་གླིང་གར་བྲིས་པ་རེད། འོན་ཀྱང་སྐུ་གོང་མ་སྐུ་གཤེགས་རྗེས་དེ་དག་བེད་སྤྱོད་མ་བྱུང་བར་ལོ་མང་བཞག་སྟབས་རྩྭ་ཁྱབ་འདུག་དེ་ཚོ་གཏོང་ཐུབ་པ་བཟོ་འདོད་ཆེན་པོ་བྱུང་སྟབས་རྒྱ་གར་ལ་མོ་ཊར་སློབ་སྦྱོང་བྱེད་མྱོང་བའི་མི་གཞོན་པ་ཞིག་རྙེད་བྱུང་བ་དེ། དེ་ཡིས་རོགས་བྱས་ཏེ། ད་ར་ད་ཏྲ་ལ་ཏོ་རྡོ་ཇོ་དེ་དང་ཨོ་སི་ཊོན་དེ་གཉིས་འགྲོ་ཐུབ་པ་བཟོས་པ་ཡིན། དུས་སྐབས་དེ་ཚོ་ང་རང་དགའ་པོ་གནས་ཚུལ་ཞིག་ཡིན། དགའ་པོའི་གནས་ཚུལ་ཞིག་རེད། ཕྱི་རྒྱལ་གྱི་གནས་ཚུལ་ཤེས་འདོད་ཆེན་པོ་ཡོད་མོད། ཕལ་ཆེ་བ་འདོད་པ་ཁེངས་ཐབས་མ་བྱུང་། དེ་བཞིན་ས་ཁྲ་ཞིག་ཡོད་པ་དེ་ལ་ཡང་ཡང་དོ་སྣང་གིས་བལྟས་ཏེ་ཐག་རིང་གི་ཡུལ་དེ་ཚོའི་ནང་མི་ཚེ་སྐྱེལ་སྟངས་ཇི་འདྲ་ཞིག་ཡོད་དམ་སྙམ་ཡང་ལུང་པ་དེ་ཚོ་མཐོང་མྱོང་བའི་མི་སུ་ཞིག་ཀྱང་ཐད་ཀར་འབྲེལ་གཏུག་མེད། དེ་ནས་ངས་དེབ་ཐོག་ནས་དབྱིན་ཇིའི་རང་སྦྱོང་འགོ་ཚུགས་པ་ཡིན། ང་ཚོའི་ཁྱིམ་མཚེས་རྒྱལ་ཁབ་འབྲེལ་བ་ཉེ་བོ་ཡོད་པ་ནི་དབྱིན་ཇི་རེད། འཛམ་གླིང་དམག་ཆེན་གཉིས་པ་ང་ལྷ་སར་ཡོད་པའི་ལོ་དེར་བྱུང་བ་དེའི་གནས་ཚུལ་ཀ་སྦུག་བོད་ཡིག་གསར་ཤོག་ཏུ་བཀོད་པ་ཐོག་མར་དགེ་རྒན་ནས་ཀློག་གནང་གི་ཡོད་ཀྱང་། དམག་ཐག་མ་ཆོད་གོང་དུ་ང་རང་ནས་ཀློག་ཐུབ་ཀྱི་ཡོད། འོན་ཀྱང་འཛམ་གླིང་གི་གནས་ཚུལ་དེ་ཚོ་བོད་ལ་ཕན་གནོད་དང་བདེ་བ་ཉུང་ཉུང་ཞིག་མ་གཏོགས་ཡོང་གི་མེད་པ་ཡིན་མིན་ཅིང་། ཇོ་མོ་གླང་མ་ལ་དབྱིན་ཇིས་འཛེག་ཐབས་བྱས་པ་ལྟར་བོད་མིས་འཛེག་ཐབས་བྱས་ཡོད་མེད་སྐབས་ཤིག་ཏུ་དྲི་རྩད་བྱེད་ཉེན་བྱུང་ཡང་དེའི་སྐོར་ཇི་བྱས་བརྗོད་མི་ཤེས། བོད་མི་ཚོས་རྒྱུན་དུ་ལྭ་མང་པོ་རྒྱག་དགོས་པ་ལྟར་ངེས་པར་འཛེག་དགོས་འདྲ་བྱུང་ན་མ་གཏོགས་དེ་མིན་འཛེག་གི་མ་རེད། ལྷ་སའི་མི་ཚོ་ནས་སྤྲོ་གསེང་གི་ཆེད་དུ་རི་ལ་འཛེགས་ཏེ་རིའི་རྩེར་བསང་གཏོང་བ་དང་སྨོན་ལམ་འདེབས་པ་སོགས་བྱེད་ཡོང་ཞིང་། སྤྲོ་གསེང་དེ་འདྲ་བྱེད་རྒྱུར་ཕྲན་ཡང་དགའ་བོ་ཡོད། སྤྱིར་བཏང་བརྗོད་ན་ང་ཕྲུ་གུའི་སྐབས་སྐྱིད་པོ་མེད་པ་མ་ཡིན། རྒན་ལགས་ཀྱིས་ང་ལ་བྱམས་སྐྱོང་གནང་བ་དེ་དུས་རྒྱུན་དུ་སྙིང་བཅངས་བྱས་ཡོད་པ་མ་ཟད། ཁོང་ཚོས་ཆོས་ཀྱི་སློབ་སྟོན་གནང་བ་དེའི་བློ་སྤོབས་དང་ག་དེ། ག་དང་ཐེའུ། ག་དེ་ཟད་མི་ཤེས་པ་ཐོབ་བྱུང་ཞིང་། དོན་གནད་གཞན་དག་ཤེས་འདོད་བྱས་པ་ལའང་ཁོ་བོས་འདོད་པ་ཁེངས་ཐབས་གང་ཟབ་གནང་ཡོད། ལོ་ན་གང་འཚམ་སོན་སྐབས་འཛམ་གླིང་གི་གནས་ཚུལ་ཕལ་ཆེར་སྔར་མི་ཤེས་པ་ཤེས་རྟོགས་བྱུང་། སྐབས་དེ་འདྲའི་ང་རང་ལོ་16སོན་ཞིང་། རྒྱ་དམར་གྱིས་ང་ཚོའི་ཡུལ་དུ་བཙན་འཛུལ་བྱས་པའི་དུས་སྐབས་དེར་ངས་ཡུལ་གྱི་འགོ་ཁྲིད་བྱེད་བཅུག་པ་རེད། འགོ་ཁྲིད་བྱེད་བཅུག་པ་རེད།